འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་ད་དེ་རིང་དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ད་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། ད་ཐུན་མོང་ཕྱི་གི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ། སྔོན་འགྲོ་གི་རྟེན་ཆ་ལག་དང་བཅས་པ་ཕལ་ཆེར་དེ་ནང་ད་གང་ནས་ཡར་ཚར་ཚར་ནས། འོ་ཉེ་ལམ་འཕོ་བའི་རིམ་པ་ཟེར་རྒྱུ་ཅན་དེ་རེད། འཕོ་བའི་རིམ་པ་འདི་ལ་ཡང་ད་ནང་གསེས་སུ་ཕར་དབྱེ་དགོས་པའི་དབང་དུ་བཏང་པ་ཡིན་ན། རབ་ཆོས་སྐུའི་འཕོ་བ། འབྲིང་ལོངས་སྐུའི་འཕོ་བ། ཐ་མ་སྤྲུལ་སྐུའི་འཕོ་བ་དང་གསུམ། དེ་ནས་ཐ་མ་འདུ་ཤེས་གསུམ་ལྡན་གྱི་འཕོ་བ་དང་བཞི། གཤིན་པོ་རྗེས་འཛིན་ཐུགས་རྗེ་ལྕགས་ཀྱུའི་འཕོ་བ་དང་དེ་ནི་རྣམ་པ་ལྔ་ཡོད་གསུངས་པ་རེད། ད་ལྔ་ཡོད་པའི་ནང་ནས་ད་སྐབས་སུ་བབ་པ། དེ་ནི་འདི་གི་ཤེས་པར་བྱ་རྒྱུ་དང་བཤད་པར་བྱ་རྒྱུ་གི་དོན་གྱི་གཙོ་བོ་འདྲ་པོ་དེ། ད་འདུ་ཤེས་གསུམ་ལྡན་གྱི་འཕོ་བ་འདི་ཡིན་གསུངས། འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་ཅན་འདི། འོ་དེ་ནས་ཤེས་བྱས་ན་དོན་དག་འདི་གི་དེ་ནི་ཁམས་རྒྱལ་བའི་གི་བཀའ། འོ་རྒྱུད་སྡེ་ཐམས་ཅད་ཀྱི་ནང་ལས་གསུང་ཚུལ་འདྲ་པོ་དང་། དེ་ནས་དུས་ད་ལྟའི་བར་དུ་ལ་བརྒྱུད་པའི་བླ་མ་ཐམས་ཅད་ཀྱི་གོང་མའི་གི་དེ་ནས་རིག་འཛིན་བརྒྱུད་པའི་ཕྱག་བཞེས། འོ་ཉམས་སུ་ལེན་མཁན། འཕོ་བ་ཉམས་སུ་བླངས་པའི་གྲུབ་འབྲས་བྱུང་བ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་འཕྲོས་དོན་དུ་བཅས་པ་འདྲ་པོ་དེ། གོང་དུ་ཞུས་ཚར་ནས། ད་འདུ་ཤེས་གསུམ་ལྡན་གྱི་འཕོ་བ་འདི་ལག་བསྟར་ངོ་མར་བྱེད་ཡོང་པའི་སྐབས་སུ་གསུངས་པ་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ན། དེ་ལ་རྣམ་པ་གཉིས་འདུག་གསུངས་ཏེ། དེ་ལྟ་བུའི་གི་གདམས་པ་དེ་ལ་དང་པོར་དེ་ནི་རང་གིས་སྦྱོང་བ་བྱེད་པ་དང་གཅིག་སྦྱོང་ཚར་ནས་སྐབས་སུ་བབ་པ་དེ་ནི་གཞན་ལ་ཤི་ཚར་བའི་གི་འཕོ་བ། ཤི་ཚར་བའི་ཤི་བོ་ཐམས་ཅད་ཀྱི་མདུན་ལ་དེ་ནས་འཕོ་བ་གཞན་ལ་གཏད་རྒྱུ་ཅན་དེ་ལ་ད་ལས་ལ་སྦྱར་བ་ཟེར་རྒྱུ་ཅན་དེ་རེད། ལས་ལ་སྦྱར་བ་རྣམ་པ་གཉིས་ཡོད་གསུངས་རེད། ད་ཤི་ཚར་བའི་གི་ཚེ་འདས་གཅིག་གི་མགོ་ལ་འགྲོ་ནས། དེ་གི་འོག་མ་འོག་མའི་གི་ངན་སོང་ལ་སོགས་པའི་གི་གནས་ཀྱི་སྐྱེ་གནས་བཞི་པོ་དེ་ཕར་འགགས་ནས། གོང་མ་གོང་མའི་གི་གནས་རིགས་ལ་སོགས་པ་དང་། འོ་ཆོས་ལོངས་སྤྲུལ་གསུམ་པོ་གང་རུང་གཅིག་འཁོར་དུ་ལ་ཡར་དེ་ནི་སྐྱེ་བ་འདྲེན་པ་བྱེད་རྒྱུ་ལ་སོགས་པ་དང་། འཕོ་བ་བྱེད་རྒྱུ་དང་། སྤར་བ་བྱེད་རྒྱུ་དང་། སྤོར་བ་བྱེད་རྒྱུ་ད་དེ་སོགས་ཐམས་ཅད་དོན་དག་གཅིག་པ་ཡིན་ཏེ། དེ་འདྲའི་ཅིག་བཟོ་བ་བྱེད་པ་ལ་ནི། ད་དང་པོ་མེད་དུ་མི་རུང་བ་དེ་དེ་རང་གི་དང་པོ་སྦྱོང་བ་བྱེད་དགོས་ཀྱི་རེད་གསུངས་པ་རེད། སྦྱོང་བ་བྱེད་པའི་གི་ཉམས་ལེན་སྦྱོང་བྱ་སྤྱོད་པའི་གི་དོན་གྱི་འཕོ་བ་ཉམས་སུ་ལེན་རྒྱུ་ཅན་འདི་དང་། རང་གི་དད་པ་ཡིད་ཆེས་ཀྱིས་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས། ཐོས་བསམ་སྒོམ་གསུམ་དེའི་ནང་ནས་སྒོམ་པ་ཉམས་ལེན་ཡོངས་སུ་བྱེད་དགོས་པའི་གི་ཉམས་མྱོང་གི་དེ་ནས་ནུས་པ་ཅིག་རང་རྒྱུད་ལ་ཡོད་པ་ཅིག་སྔོན་དུ་འགྲོ་ནས། དེ་ཡོད་ཚར་བའི་ཉམས་མྱོང་གི་ནུས་པ་དེ་ཡོད་ཚར་དུས། དེ་ནས་བྱམས་སྙིང་རྗེ་གཞན་ཕན་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ། ཤི་ཟིན་པའི་གི་ཚེ་འདས་གཅིག་གི་མགོ་ལ་འགྲོ་ནས། དེ་ནས་ཁོ་ལ་ཅིག་ཕན་ཨེ་ཐོགས་ལྟ་རྒྱུ་ཅན་གྱི་ཀུན་སློང་། དེས་ན་བསམ་པའི་སྨོན་ལམ་ཚུན་ཆད་ནས་བཟུང་དེ་ལ་བསམ་མནོ་ཀུན་སློང་ཡག་པོ་གཅིག་གིས་རྒྱུ་བྱས་ནས། དེ་ནས་རང་གི་ཅིག་སྔོན་མ་ནས་གོམས་པ་སྦྱོང་ཆ་སྒོམ་སྦྱོང་བྱས་ཚར་བ་དང་། གོམས་པའི་ཉམས་མྱོང་གི་དེ་ནི་ནུས་པ་ཡོད་དགོས་པ་དེ་དང་དེ་རིང་བེད་སྤྱོད་དེ་གཏོང་ནས། དེའི་སྟོབས་ཀྱིས་ཀུན་ནས་ཡར་འཕོ་དགོས་པ་དང་སྤར་དགོས་པ་དེ་འདྲའི་ཅན་གྱི་རེད་མ་གཏོགས་བཅོས་པས། དེ་ནི་རང་ལ་ཅིག་བྱང་ཆ་འདྲ་པོ་དང་གོམས་ཟིན་པ་དང་སྦྱོང་ཟིན་པའི་གི་ཉམས་མྱོང་གི་དེ་ནི་ནུས་པ་འདྲ་པོ་གཏན་ནས་མེད་མཁན་ཅིག་གིས། དེ་ནི་ཅིག་ཐད་ཀ་ཐད་ཀ་སྤོ་དགོས་ཟེར་ན་ནི། སྤར་རྒྱུ་དང་སྤོར་རྒྱུ་དང་འཕོ་རྒྱུ་ཅན་དེ་དེ་འདྲ་ནི་རྩ་ནས་ནུས་མཁན་ཅིག་དང་རུང་མཁན་ཅིག་དེ་རྩ་ནས་མ་རེད་གསུངས་ནས། འོ་དེ་འདྲས་གསུང་གི་འདུག་དེ་ཡིན་པའི་རྒྱུ་མཚན་གྱིས་དང་པོ་རང་གིས་སྦྱོང་བ་བྱེད་རྒྱུ་དང་གཅིག་སྦྱོང་ཚར་ནས་དེ་ནས་གཞན་གྱི་ཤི་མགོ་ལ་འགྲོ་ནས་དེ་ནས་འཕོ་བ་གཞན་ལ་གཏད་རྒྱུ་ཟེར་ནས། དེའི་རྣམ་པ་གཉིས་པོ་དེ་ལ་ད་རང་གིས་སྦྱོང་བ་བྱེད་པ་དང་ལས་སུ་བྱ་བ་ཟེར་ནས་དེའི་རྣམ་པ་རྩ་བའི་ས་བཅད་འདྲ་བ་གཉིས་གསུང་གི་འདུག་དེ་ནས་རང་གིས་སྦྱོང་བ་བྱེད་པ་ལ་ཡང་ད་ད་འདྲ་ག་འདྲ་དགོས་རེད་ཟེར་ན། དང་པོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་མཐོ་དམན་གང་ལ་ཞུགས་ན་ཡང་དང་པོ་འཇུག་སྒོ་སྨིན་བྱེད་དབང་གིས་སྨིན་པ་ཡོངས་སུ་བྱེད་དགོས་པ་ཡིན་དུས། དེ་ནས་འཕོ་བ་ལྟ་བུ་འདི་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་ཉེ་ལམ་འཕོ་བ་རིམ་པ་ཟེར་རྒྱུ་དེ། གསང་སྔགས་ཀྱི་དོན་དག་ཅིག་འདི་དོན་དག་ནང་ནས་ཀྱང་ཧ་ཅང་གི་དོན་ཟབ་མོ་གི་གནད་འགག་གྱུར་པ་དེ་འདྲའི་ཅིག་གི་དགོངས་དོན་ཅིག་ཡིན་དུས་ཙ་ནས། འདི་ལ་འཇུག་པ་བྱེད་པ་ལ་ཡང་ཐོག་མ་མེད་དུ་མི་རུང་བ་སྨིན་བྱེད་དབང་གིས་རང་རྒྱུད་སྨིན་ཟིན་པ་ཅན་ཅིག་དགོས་པ་ཡིན་དུས། ཚད་དང་ལྡན་པའི་བླ་མ་ཅིག་གི་མདུན་ལ་བསྡད་ནས་ཚད་ནས། ཚད་དང་ལྡན་པའི་དད་པ་དང་དམ་ཚིག་གི་གཞི་བཟུང་ནས། ཚད་དང་ལྡན་པ་ཅིག་གིས་བདེ་ཆེན་ཞིང་སྒྲུབ། བདེ་ཆེན་ཞིང་དབང་ཟེར་རྒྱུ་ཅན་ལ་སོགས་པ་དེ། མདོར་ན་འཕོ་བའི་གི་དབང་ཚད་ལྡན་ཅན་ཅིག་གིས་རང་རྒྱུད་སྒོ་གསུམ་ཆ་མཉམ་དང་བཅས་པ་དེ་ནི་རྣམ་པ་བཞི་སྟེ་དབང་བཞི་གིས་སྨིན་པ་ཡོངས་སུ་བྱེད་དགོས་ཀྱི་རེད་གསུངས་རེད། དེ་སྨིན་བྱེད་ཀྱི་དབང་གིས་རང་རྒྱུད་ཐོབ་ཚར་སོང་བའི་རྗེས་དེ་ན་ལ་དེ་ནས་རྗེས་ནས་དེ་ནི་འཕོ་བ་གི་ཁྲིད་ལུང་། དེ་ནས་དབང་གི་རྗེས་ལ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད། དེ་ནི་རྒྱ་གར་ཟེར་དགོས་རེད། རྒྱབ་རྟེན་ལུང་གསུམ། དེ་ཆ་ཚང་མ་ཅན་གྱི་ཚུལ་ནོས་ནས་ཚད་དང་ལྡན་པའི་སློབ་དཔོན་དང་བླ་མ་གཅིག་ལ་བསྟེན་ནས། དེ་ནས་རྗེས་ནས་རང་གི་གང་བྱུང་བྱེད་དགོས་ཀྱི་རེད་གསུངས་པ་རེད། དང་པོ་ཐོས་པ་བྱེད་ཡོང་དུས་རྩ་ནས་མི་འཇིགས་དབང་སྔོན་དུ་འགྲོ་བའི་སྟོབས་ཀྱི་སྒོ་ནས་དེ་ནས་དབང་ཁྲིད་དང་ལུང་རྣམ་པ་གཉིས་ཀྱི་སྒོ་ནས་ཐོས་པ་དང་བསམ་པ་བྱེད། དེ་གི་བསམ་གཏན་ཚང་མ་ལག་ལེན་བསྟར་སྟངས་དེ་སོགས་ཐམས་ཅད་ཡང་ད་ཆོས་བརྒྱུད་སོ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 ་གི་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་མ་ནོར་བ་ཕྱག་བཞེས་འཁྲུལ་སྒྲུབ་ཀྱི་བརྒྱུད་པ་མ་ནོར་བ་ཡོད་དགོས་པ་དེ་འདྲའི་ཅིག་གི་ཉམས་མྱོང་དང་བསྟུན་ནས། དེ་ནས་ཐག་ཆོད་ཤག་ཤག་ཅིག་དང་ཤེས་ཤག་ཤག་ཅིག་ནོར་བ་ཐམས་ཅད་དུ་བྲལ་བ་ཅན་གྱི་དེ་ནས་བསམ་པའི་སྒྲོ་འདོགས་ཡོངས་སུ་ཆོད་ཐག་ཆོད་ཚར་བའི་རྗེས་སུ། དེ་ནས་རང་གིས་དེ་ལ་གང་བྱུང་བྱས་པ་ཅིག་གི་བྱང་ཆ་སྟེང་ནས་སྒོམ་ཉམས་སུ་ལེན། སྒོམ་ཉམས་ལེན་བྱེད་དགོས་པའི་གི་ནུས་པ་དེ་རང་རྒྱུད་ལ་དང་ཉམས་མྱོང་གི་ནུས་པ་རྩ་ལས་བྱུང་དགོས་པ་ཅན་གྱི་མཐུ་དེ་བྱུང་ན་དེ་ནས། ད་རང་ཉིད་ཤི་བའི་གི་དུས་ལ་བབ་ན་ཡང་རང་ཉིད་རང་ལ་འཕོ་དགོས་ན་ཡང་འཕོ་བ་ལ་ད་ཉམས་མྱོང་ཡོད་ཟིན་པ་ཅན་གྱི། གཞན་པ་གཞན་གྱི་སྟོབས་ཀྱིས། ཚེ་འདས་གཞན་དག་ཅིག་ལ་ཡང་ཕན་ཐོགས་ཅིག་བྱེད་ལས་སུ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་གི་གོམས་པར་བྱས་ཟིན་པའི་གི་ཉམས་མྱོང་གི་ལོ་རྒྱུས་ལས་དེ་ནི་ནུས་པ་ཕྲན་བུ་ཡོད་བསྡད་པ་འོ་ད་དེ་འདྲའི་ཅིག་འདི་དེ་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་རང་ཉིད་ཀྱི་འཕོ་བའི་གི་ཁྲིད་ཞུས་ཏེ་ཡང་ནས་ཡང་དུ་སྦྱོང་ཞིང་རྟགས་མ་ཐོན་གྱི་བར་དུ་འབད་པ་དེ་ཡིན་གསུངས་པ་རེད། དེ་ད་ལྟ་གོང་ནས་ཞུས་པ་ནང་གི་སྨིན་བྱེད་ཀྱི་དབང་སྔོན་དུ་འགྲོ་ཚར་བའི་རྗེས་སུ་དེ་ནི་འཕོ་བ་གི་ཁྲིད། འཕོ་བའི་གི་ལུང་། དེ་ཚོ་ཚང་མ་གྱིས་ཤེས་ཚར་བ་ཅན་གྱི་ཤེས། ཤེས་ཚར་བ་ཙམ་གྱི་ས་ལ་བཞག་དགོས་པས་མི་ཕན་པ། རང་ཉིད་ཀྱིས་དེ་ལ་སྒོམ་སྦྱོང་བྱས་ནས་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་སྦྱོང་། ཡར་ལ་དཔའ་རྒྱུད་ཀྱི་རིམ་པ་ལ་དེ་ནས་ཡར་ཤེས་རིག་སྒོམ་རྒྱུ་གི་དམིགས་པ་ཡོད་རེད། མར་དཔའ་རྒྱུད་ཀྱི་རིམ་པ་ལྟ་བུ་དཔའ་རིམ་ཡོད་རེད། དེ་ཡིན་དུས་ཙ་ནས་ཡར་སྤར་བའི་གི་རིམ་པ་དང་མར་དེ་ནས་ཡར། ཕབ་པའི་གི་རིམ་པ་ལ་སོགས་པ་དེ་སོགས་ཐམས་ཅད་ཆ་ཚང་བ་ཅན་གྱི་གཞུང་ཁོ་རང་གི་དེ་ནས་ཚད་དང་མཐུན་པ་ཅན་གྱི་ཚད་དང་མཐུན་པའི་གི་སྟོབས་ཀྱི་སྒོ་ནས་ཉམས་སུ་ལེན་དགོས་ཀྱི་རེད་གསུངས་རེད། དེ་འདྲའི་ཉམས་སུ་ལེན་ན་དེ་ནས་རང་ཉིད་འཕོ་བ་ཐེབས་ཟིན་པ་དང་འཕོ་བ་ཐེབས་པའི་གི་ནུས་པ་འདྲ་པོ་དེ་དངོས་སུ་ད་བྱུང་དུ་མི་བྱུང་དེ་གང་ནས་ཡོང་རེད་ཟེར་ན་རྟགས་ཡོང་གི་རེད་གསུངས་པ་རེད། རྟགས་རབ་ཏུ་བྱུང་ན་རང་གི་ཚངས་བུག་གི་སྒོ་མོ་དངོས་སུ་ཁ་ཕྱེ་ནས་རྒྱ་མཐོངས་ལྟ་བུ་བྱས་ནས་དངོས་སུ་ཕྱེ་འོང་རྒྱུ་ཡོད་པ་ལྟ་བུ་དང་། འོ་དེ་ནང་གི་བྱང་སེམས་སྐར་མ་འབར་རྒྱུ་ཡོད་པ་ལྟ་བུ་དང་། དེ་ནང་གི་སྤྱི་བོ་བཙུགས་ནས་ཡར་ལ་དངོས་སུ་ཚངས་པའི་བུ་ག་སྒོ་ཕྱེ་མ་ཐུབ་ན་ཡང་དེ་ནི་གི་ཚངས་པའི་བུ་ག་ཡོད་པའི་ཕྱོགས་ནས་ཡར་སྐྲངས་འོང་རྒྱུ་འདྲ་པོ་དང་། ཁྲག་དང་ཆུ་སེར་རྡོལ་འོང་རྒྱུ་ལ་སོགས་པ་འོ་དེ་འདྲའི་བྱུང་རྒྱུ་ཡོད་པ། འོ་དེ་ནང་གི་བྱས་ནས་དེ་ནི་ཚངས་པའི་གི་བུ་ག་ཡོད་སའི་གི་ཕྱོགས་ནས་ཡར་ལ་དེ་ནི་སྐྲ་ཡང་ལུད་ནས་དེ་ནི། སྐྲ་བྱི་འོང་རྒྱུ་ལུད་འོང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་འཕོ་བ་ཐེབས་པའི་གི་རྟགས་དེ་འདྲའི་བྱུང་རྒྱུ་ཡོད་རེད་གསུངས་རེད། དེ་འདྲའི་གི་བྱུང་བྱུང་གི་བར་དུ་ལ་དེ་ནི་སྦྱོང་དགོས་ཀྱི་རེད་མ་གཏོགས་དེ་འདྲའི་རྟགས་དེ་མ་བྱུང་བ་མ་བྱུང་ཚར་ནས་བཟུང་དེ་ལ་འཕོ་བ་རང་ལ་བྱུང་མེད་པ་དང་རང་ཉིད་རང་ལ་ཐེབས་མེད་པའི་གི་རྟགས་འདྲ་པོ་འོ་དེ་འདྲའི་རེད་དུས་ཙ་ནས་དེ་ནི་འཕོ་བ་ཐེབས་ཟིན་པ་ཡིན་ན་ཐེབས་ཟིན་པའི་གི་རྟགས། རྟགས་དེ་མ་བྱུང་ཚར་ནས་བཟུང་དེར་འཕོ་བ་ཐེབས་མེད་པའི་རྟགས། དེ་འདྲའི་ཅན་གྱི་ཡིན་དུས་དེ་འདྲའི་བྱུང་བྱུང་གི་བར་དུ་དེ་ནི་སྦྱོང་དགོས་ཀྱི་རེད་གསུངས་རེད། ད་འཕོ་བ་ཐེབས་པའི་གི་རྟགས་ད་གིན་གོང་ནས་ཞུས་པ་ལྟ་བུ་དེ་འདྲའི་གང་རུང་རུང་བྱུང་ཚར་སོང་ན། དེ་ནས་ཡང་སྦྱོང་མཚམས་མ་བཞག་ནས་རྟག་པ་རིགས་ཀྱི་ཅིག་སྦྱོང་བཞག་ན་དེ་ནས་ཡང་རང་ཉིད་ཚེ་ཡུན་རིང་དུ་འཕྲོ་འཚོ་མི་ཐུབ་པ་ནི་དུས་མྱུར་བར་ཉིད་དུ་ཡང་ཞིང་ཁམས་གཞན་དང་བདེ་བ་ཅན་ལ་སོགས་པ་ལ་ཡང་མགྱོགས་པ་ཅིག་འཕོ་འགྲོ་རྒྱུ་ལ་སོགས་པ་དེ་འདྲའི་ཡིན་དུས་ཤི་མ་རན་གོང་ནས་ཤི་འགྲོ་བའི་གི་ཉེན་ཁ་དང་ཚེ་ཐུང་འགྲོ་བའི་གི་ཉེན་ཁ་དེ་འདྲའི་ལ་གནོད་ཀྱི་རེད་ཟེར་སྲོལ་དེ་འདྲའི་ཡོད་པ་ཡིན་དུས་ཙ་ནས་ཡང་ཚེ་སྒྲུབ་ལ་འབད། རང་གི་ཚེ་ཐུང་མི་འགྲོ་བ་ཚེ་འདི་ད་ཅི་འཕོ་དང་འཕོ་དགོས་ཀྱི་རེད། དེ་ཡིན་ན་ད་ལྟ་འཕོ་རན་ཡོད་མ་རེད་གསུངས་པ། རན་པའི་དུས་ལ་བབ་པའི་ཚེ་ན་རྗེས་ནས་འཕོ་རྒྱུ་ཅན་གྱི་རེད་མ་གཏོགས་ད་རུང་གནས་སྐབས་མིའི་ལུས་རྟེན་དུ་ང་བསྡད་དགོས་བསམ་པ་ལྟ་བུ་དེ་འདྲའི་གི་ཆེད་དུ་ལ་དེ་ནི་ཚེ་ལ་མི་གནོད་པ་བྱ་བའི་ཆེད་དུ་ཚེ་སྒྲུབ་སོགས་ལ་འབད་པ་བྱས་ནས་ཚེ་བའི་བསྙེན་པ། ཚེ་ལྷ་རྣམ་གསུམ་ལ་སོགས་པ་དེ་འདྲའི་སྒྲུབ་པ་བྱེད་དགོས་ཀྱི་དེ་སོགས་ཐམས་ཅད་གལ་ཆེ་རྒྱུ་ཡིན་ཚུལ་གསུངས་པ་རེད། ཡིན་ན་ཡང་འཕོ་བའི་གི་གསོལ་འདེབས་དེ་སོགས་ཐམས་ཅད་ཚར་21་རེ་ཚར་དང་ཚར་མཐའ་མ་ཚར་3་རེ་དང་བདུན་རེ་ལ་སོགས་པ། ཆད་མེད་བྱས་ནས་འཕོ་བ་རང་གི་ཐེབས་ཟིན་པའི་གི་རྟགས་མཚན་བྱུང་ཟིན་པ་ཡིན་ན་དེ་ཆད་མེད་བྱས་ནས་ཉི་མ་རྟག་པར་འདོན། དེ་ནས་ཡང་སྤར་རིམ་དང་སྤར་གཞུང་དེ་སོགས་ཐམས་ཅད་ནི་དམིགས་པ་མི་བྱེད། ཚེ་སྒྲུབ་ལ་སོགས་པ་ལ་འབད་དེ་འདྲའི་བྱས་ནས་འགྲིག་གི་ཡོད་རེད། ད་དེ་འདྲའི་རྐྱེན་གྱིས་རྟགས་དེ་བྱུང་ཚར་སོང་ན། ད་རང་ཉིད་ཀྱི་འཆི་བ་དུས་ལ་བབ་སྟེ་རང་གིས་རང་གི་འཕོ་དགོས་བསམ་ན་འཕོ་བའི་དུས་ལ་བབ་པའི་ཚེ་ན་དེ་འཕོ་ཆོག་ཆོག་འདྲ་པོ་དེ་རེད། གཞན་གྱིས་གཞན་ལ་ཚེ་འདས་ཅིག་གི་མགོ་ལ་འགྲོ་ན་ཕན་གྱི་ཨེ་ཐོགས་བལྟ་དགོས་བསམ་ན་ད་བྱེད་ཆོག་ཆོག་འདྲ་པོ་ཅན་གྱི་ད་ནུས་པ་འདྲ་པོ་དེ་རང་རྒྱུད་ལ་གང་བྱུང་བྱས་པའི་ཉམས་མྱོང་དེ་ད་བྱུང་ཟིན་པ་འདྲ་པོ་དེ་དེ་འདྲའི་ཅན་གྱི་རྟགས་ཀྱི་སྒོ་ནས་རྗེས་སུ་དཔག་ནས། དེ་ནས་ད་དེ་རིང་ཁ་སང་ཁ་སྐད་དུ་མ་སོང་ན་ཚོད་དཔག་ཞིག་ཟེར་གི་རེད། གནའ་སྔ་མོ་ནས་རྗེས་དཔག་ཞིག་ཟེར་གི་རེད། རྟགས་ལ་བརྟེན་ནས་རྗེས་སུ་དཔག་པ་ཟེར་ཡ་དེ་འདྲའི་བྱས་ནས་འབད་དགོས་ཀྱི་རེད་གསུངས་རེད། རྟགས་མ་ཐོན་གྱི་བར་དུ་འབད་པ་ཅིག་དེ་ཡིན་གསུངས་པ་རེད། རང་གི་སྦྱོང་ཚུལ་དེ། དེ་ལྟར་ད་ལྟ་རང་ཉིད་ཀྱི་ནི་རྩ་རླུང་ཐིག་ལེ་གི་ཆ་ཐམས་ཅད་མ་ཉམས་ཤིང་དར་བའི་གི་དུས་ན་དེ་ནི་འཕོ་བ་ལ་བརྟེན་ནས་དངོས་སུ་འཕོ་བ་ཅུང་ཟད་དཀའ་ཞིང་གསུངས་ཏེ། ད་འཕོ་བ་དེ་སྦྱོང་ནས། བྱུང་ནས་བྱུང་ཟིན་པའི་གི་བྱུང་རྟགས། འཕོ་བ་བཏབ་ནས་ཐེབས་ཟིན་པའི་གི་ད་ཐེབས་རྟགས་འདྲ་པོ་དེ། འཕོ་རྟགས་དེ་ད་ག་འདྲ་བྱས་ནས་ཡོང་གི་རེད། ག་དུས་ཡོང་གི་རེད་ཟེར་ན། ད་དེ་མ་རྒས་ཤིང་འཁོགས་པའི་གི་དུས་འདྲ་པོ་དེ་ད་ག་རེ་ཟེར་དགོས་རེད། མི་རྒན་འདྲ་པོ་དང་མ་རྒན་འདྲ་པོ་རེད་འགྲོ་བའི་རྒས་འཁོགས་ཀྱི་དུས་སུ་འདྲ་པོ་ཡིན་ན། དེ་ནི་དེ་འཕོ་བ་དེ་ཐེབས་སླ་གི་ཡོད་པ་དང་། བྱུང་ན་བྱུང་ལས་སླ་གི་རེད་གསུངས་པ་རེད། མ་གཏོགས་ཕོ་གསར་མོ་གསར་དང་ལོ་ཉུང་ད་ལ་བབས་པའི་གི་སྐབས་སུ་རྩ་རླུང་ཐིག་ལེ་འདི་སོགས་ཐམས་ཅད་དེ་ཧ་ལས་པའི་གི་དེ་ནས་ཆ་མཉམ་པར་འཇོག་ཤིང་དར་ལ་བབས་པ་ཅན་གྱི་ཡིན་བསྡད་པའི་རྒྱུ་མཚན་གྱིས། དེའི་སྒོ་ནས་ད་ཚེ་རྣམ་པར་ཤེས་པ་དེ་ཀྱི་གར་འགྲོ་གང་འདུག་ཐམས་ཅད་ལ་དེ་ནས་ཡར་སྤར་རྒྱུ་དང་མར་དབར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནས་སྦྱོང་ཆ་བྱེད་དགོས་ན་ལས་ཅི་སྲིད་ཀྱི་ནས་བྱུང་ཐུབ་གི་མ་རེད་གསུངས་པ་རེད། བྱུང་དཀའ་གི་རེད་གསུངས་པ་རེད། ལོ་ཆུང་ཆུང་སྐབས་སུ། རྩ་རླུང་ཐིག་ལེ་གི་ཆ་མཉམ་ཞིང་དར་ལ་བབས་བསྡད་པའི་རྒྱུ་མཚན། རྩ་རླུང་ཐིག་ལེ་མ་ཉམས་པའི་གི་སྐབས་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དཀའ་གི་རེད་གསུངས་པ་རེད། ཅུང་ཟད་དཀའ་ཞིང་གསུངས་རེད། དེ་ནས་རྒས་ཤིང་འཁོགས་པ་ལ་སོགས་པ་ཡར་ལོ་ཆེན་པོ་རེད། ད་50 60་ལ་སོགས་པ་ཡར་རྒས་ནས་རྒས་འགོ་བཙུགས་ཚར་བ་ལྟ་བུ་དང་། ད་དེ་འདྲའི་གི་དུས་སུ་དེ་ནས་འཕོ་ལུང་དེ་བྱུང་ན་དེ་ནས་བྱུང་ལས་སླ་བ་འདྲ་པོ་དང་། བཏབ་ན་ཡང་ཐེབས་ཆེ་བ་འདྲ་པོ་དེ་འདྲའི་གི་དེ་ནས་ཁྱད་པར་ཅིག་རང་ཆས་སུ་ཡོང་གི་ཡོད་རེད་གསུངས་རེད། རྩ་རླུང་ཐིག་ལེ་གི་ཁམས་ཉམས་མ་ཉམས་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་རེད་གསུངས་རེད། དེ་ནས་གཙོ་བོ་དེ་ད་འཆི་ཁ་གི་འཆི་རན་ཁ་གི་ནས་ད་ད་ལྟ་གི་སྐྱེ་སྲིད་དང་སྐྱེ་འཆི་སྲིད་དང་གཉིས་བར་སྲིད་གསུམ་གི་ནང་ལ་ནི་ད་ལྟ་ང་རང་ཚོ་སྐྱེ་བའི་སྲིད་པའི་བར་དོ་ལ་སྐྱེ་སྲིད་བར་དོ་ལ་གནས་བསྡད་ཡོད་པ་ཅན་རེད་བ། ད་སྐྱེ་བ་དེ་དེ་འཆི་སྲིད་ལ་ཐུག་ནས་འཆི་སྲིད་འགོ་བརྩམས་ཚར་ནས་འཆི་སྲིད་མཐའ་མ་དེ་ནས་རྫོགས་མ་ཚར་བའི་དུས་དེའི་སྐབས་སུ་ད་འཆི་བའི་སྲིད་པ་ཟེར་བའི་དེ་འདྲའི་ཅིག་གི་དུས་སྐབས་དེ་ལ་འཆི་ཁ་མ་ཟེར་རྒྱུ། ད་དེ་འདྲའི་སྐབས་སུ་དང་། འཕོ་ལུང་གཞན་ལ་གཏད་པ་ཡིན་ན་ཡང་ཐེབས་ཆེ་རྒྱུ་ལ་སོགས་པ་དང་། རང་གི་སྦྱོང་བ་བྱེད་པའི་ཆེད་དུ་སྦྱོང་མཁན་ཡིན་ན་ཡང་རྒས་ཤིང་འཁོགས་པའི་དུས་ཚོད་རྒས་འཁོགས་རེད་པ། ད་ཚོ་ད་ཕ་རྒན་མ་རྒན་འདྲ་བོ་དེ་འདྲའི་གི་ལོ་ཆེ་སླེབས་འོང་དུས། དེ་ནས་སྦྱོང་བ་ཅིག་བྱས་པ་ཡིན་ན་འཕོ་ལུང་དེ་བྱུང་ཡང་དེ་ནས་བྱུང་མྱུར་ཆེ་བ་འདྲ་བ་སོགས་པ་དང་མགྱོགས་ཆེ་བའི་གི་དེ་ནས་དགོས་པ་ཆེ་བ་ཅན་དེ་འདྲ་ཡོད་རེད་གསུངས་པ་རེད། ཤིན་ཏུ་རྒས་ཤིང་འཁོགས་པའི་དུས་ན་ནི་དེ་ནི་འཕོ་སླ་བ་ཡིན་ཏེ་གསུངས་རེད། དེ་ག་འདྲ་ཞིག་རེད་ཟེར་ན། དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། དེ་ནི་དཔེར་ན་ཤིང་ཏོག་དང་ནི་འབྲས་བུ་སོགས། དབྱར་ཁ་དར་ལ་བབས་པའི་གི་དུས་ན་ནི་ཤིན་ཏུ་རྟོགས་དཀའ་ལ་རྟོགས་དཀའ་ལ་གསུངས་པ་རེད། དཔེར་ན་ཤིང་ཏོག་འདྲ་བོ་དང་ནི་ཤིང་གི་འབྲས་བུ་དེ་སོགས་ཐམས་ཅད་སྨིན་མ་ཚར་བའི་དུས་སུ། ཅིག་ཚུར་འཐུ་དགོས་ཀྱི་ཡོད་ན་ཡང་འཐུ་ཐུབ་ཀྱི་མ་རེད། ཁོ་སྲ་མོ་རེད་ནི་ཡིན་ན་འཇགས་བསྡད་ཡོད་དུས་ཁོ་ན་འཐུ་བ་ཡང་དཀའ་གི་ཡོད་རེད་བ། དཔེ་དེ་ནང་བཞིན་ཅིག་གི་ཕོ་གསར་མོ་གསར་ད་ད་ལྟ་ལང་ཚོ་དུས་ལ་བབས་ཤིང་རྩ་རླུང་ཐིག་ལེ་གི་སྐྱོན་རྩ་ནས་ཉམས་མ་མྱོང་བའི་སྐབས་དེ་ན་ལ་ཚེ་རྣམ་པར་ཤེས་པ་ཡར་སྤར་རྒྱུ་དང་མར་དབར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རིམ་པ་ལ་དེ་ནི་ཤེས་པ་ཡང་དཀའ་གི་ཡོད་རེད་གསུངས་པ་རེད། དེ་ནས་སྟོན་གྱི་དུས་སུ་དེ་ནས་ཤིང་ཏོག་ཐམས་ཅད་སྨིན་འགྲོ་གི་རེད་བ། ད་ཨུཏ་པལ་ཀུ་ཤུ་ལ་སོགས་པ་ག་རེ་གི་ཡི་ཤིང་ཏོག་ཡིན་ན་ཡང་ཁོ་ཅི་མ་ཟ་ཆོག་ཆོག་འདྲ་བོ་རེད་དེ། རྐྱེན་དེ་ཚོ་གི་ཕྲན་བུ་ཕྲན་བུ་སྒུག་དགོས་པ་ཡིན་ན། དེ་ཁོ་ཤིང་ཏོག་དེ་སྨིན་ཚར་དུས་ལ་བབས་ཚར་བ་ཅན་གྱི་འདི་ཟ་ཆོག་ཆོག་རེད་དེ། ཅིག་སློབ་མ་ཆེན་པོ་ཅིག་རྒྱག་ན་ཡང་སོ་སོ་གི་འབུ་རྒྱག་འདྲ་ཏོག་ཙམ་རྒྱག་དགོས་ན་ཤིང་སྡོང་དཀྲུག་དཀྲུག་ཏོག་ཙམ་གཏོང་དགོས་ན་དེ་མགོ་ལ་ཤིང་མགོ་ལ་ཡོད་པའི་གི་ཤིང་ཏོག་ཐམས་ཅད་ཐ་ར་ར་ར་སི་ཁོ་སྨིན་ཚར་ཚད་ཐམས་ཅད་ཟ་ཡོང་གི་རེད། སྨིན་མ་ཚར་བ་ཐམས་ཅད་ཟ་ཐུབ་གི་མ་རེད། ཡིན་ན་མ་ལེན་མི་ཐུབ་པ། སྲ་མོར་འཇགས་བསྡད་པ་དཔེ་དེ་ལྟ་བུ་ཅན་གྱི་ནི་སྟོན་གྱི་དུས་སུ་ནི་ཤིང་ཏོག་ཐམས་ཅད་སྨིན་ཚར་བ་དེ་ལྷུང་ལ་ཉེ་བའི་གི་ཚེ་ན། དེ་ནི་གོས་འདག་ཙམ་རེས་ཀྱང་ཏོག་ཙམ་ཏོག་ཙམ་སྒྲ་བཤད་དགོས་པ་ནི་རྐྱེན་ཏོག་ཙམ་གྱི་སྒོ་ནས་དེ་ནི་མ་ཤིང་ཏོག་ཐམས་ཅད་རྩེ་ནས་མ་ལ་ཤིང་ཏོག་དེ་དེ་ནི་ལྷུང་ཡོང་གི་ཡོད་རེད་བ་གསུངས་པ་རེད། དཔེ་དེ་ནང་གི་དེ་རྒས་ཤིང་འཁོགས་པའི་དུས་ལ་བབ། རྩ་རླུང་ཐིག་ལེ་གི་སྐྱོན་ཐམས་ཅད་ཉམས། དེ་འདྲའི་རེད་ཚར་བའི་སྐབས་སུ་ཚེ་རྣམ་པར་ཤེས་པ་དེ་ཡར་སྤར་ན་ཡང་དེ་ལས་སླ་པོ་ཅིག་མར་དབར་ན་ཡང་ལས་སླ་པོ་ཅིག་དེ་འདྲའི་རེད་བསྡད་པའི་སྐབས་སུ་རང་གིས་སྦྱོང་ན་ཡང་དེ་ནི་གོམས་འདྲིས་བྱེད་ཡ་ལ་ལས་སླ་པོ་ཅིག་ནི་ཐེབས། ལས་སླ་པོ་ཅིག་ནི་ཐེབས་ཐུབ་པ་ལྟ་བུ་ཅིག་འོ་གཞན་ལའང་ཚེ་འདས་ཅིག་ན་ཡང་ད་ད་ལ་བབ་པའི་གི་ཅིག་ཚེ་འདས་ཅིག་ཡིན་ན་ནི། ལས་སླ་པོ་ཞིག་ནས་འཕོ་བ་དེ་ཐེབས་མི་ཐུབ་པ་ལྟ་བུ་དེ་འདྲའི་ཐེབས་དཀའ་རྒྱུ་ལ་སོགས་པ་དང་། འོ་ཚེ་འདས་དེ་ཡང་རྒད་པོ་རྒད་མོ་འདྲ་ཅིག་ཡིན་ན་ནི་དེ་ནི་ཡང་ལས་སླ་རྒྱུ་ལ་སོགས་པ། འོ་དུས་ཚོད་དེ་ཡང་དེ་ནི་ད་ལྟ་ལང་ཚོ་དུས་དར་ལ་བབས་བསྡད་པའི་རྐྱེན་གྱིས་གཞོན་ནུ་ཕོ་མོ་ལྟ་བུ་དེ་འདྲའི་ཅིག་ཡིན་ན་ཡང་ད་ད་ལྟ་ཚེ་རྣམ་པར་ཤེས་པ་དངོས་གནས་འཕོ་རན་པའི་གི་དུས་ཚོད་དེ་ན་ལ་དེ་ལས་སླ་པོ་ཅིག་འཆི་སྲིད་ལ་མ་གཏོགས་པའི་སྔོན་དུ་སྐྱེ་སྲིད་ང་ལ་ནི་དེ་ནི་འཕོ་ན་འཕོ་ཡང་དཔེ་མ་སྲིད་དཀའ་མོ་ཅིག་ད་དེ་འཕོ་གི་དཀའ་བ་ག་གི་ཐུག་གི་ཡོད་ན་ཡང་། དེ་ནི་སྐྱེ་སྲིད་སྐབས་སུ་འཕོ་དགོས་པ་ཡིན་ན་གལ་སྲིད་ཚེ་གཞན་དུ་ལ་སྤར་དགོས་ན་མི་བསད་དགོས་པའི་གི་སྡིག་པ་དང་སྐྱེས་པ་ར་སྲོག་བཅད་པའི་གི་དོན་དག་དེ་ཚང་བསྡད་པ་ཅིག་སྐྱེས་པ་རེད། དེ་ཡིན་དུས་སྲོག་གཅོད་ཀྱི་སྡིག་པ་ཡོང་ཡོང་པ་འདྲ་ཡིན་དུས་དེ་དུ་རྩ་ནས་མི་རུང་པ་ཅིག་རེད། དེ་ཡིན་དུས་འཆི་བའི་དུས་ལ་མ་བབ་བར་དུ་དེ་ནི་སྤར་ཡང་མི་ཆོག་གསུངས་པ་རེད། དེ་ལས་གཞན་དེ་ཡིན་དུས་རྩ་ནས། རྒས་ཤིང་འཁོགས་པའི་དུས་སུ་དེ་ནི་ལས་སླ་པོ་ཞིག་ནས་དེ་འཕོ་བ་བཏབ་ན་ལས་ཐེབས་ དེ་ལས་སླ་རྒྱུ་གི་རྒྱུ་མཚན་འདྲ་བོ་དཔེ་དེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཅུང་ཟད་རྐྱེན་བྱས་པས་དེ་འབྲས་བུ་སྨིན་ཟིན་པའི་གི་ཤིང་ཏོག་ཐམས་ཅད་ནི་རྐྱེན་ཕྲན་བུ་ཙམ་གྱི་སྒོ་ནས་དེར་བབས་འོང་བ་དང་ལྷུང་འོང་བ་དང་འདྲ་བ་ཡིན་ནོ་གསུངས་རེད། ད་དེ་ལྟ་བུ་ཅན་གྱི་ངི་ད་རང་ལ་བྱུང་བ་སྔོན་དུ་འགྲོ་ཚར་ནས་དབང་ལུང་ཁྲིད་གསུམ་ཡོངས་སུ་རྫོགས་པ་འཛོམས་ཚར་ནས་འཛོམས་པ་ཙམ་གྱིས་མ་ཟད་པའི་རང་གི་སྦྱོང་བ་བྱས་འབད་རྩོལ་རྩོལ་སྒྲུབ་ཀྱི་ནུས་པ་ལ་བརྟེན། སྒོམ་པ་ཉམས་མྱོང་བྱས་དེའི་སྟོབས་ཀྱི་སྒོ་ནས་ཉམས་མྱོང་བསགས་ཟིན་པའི་གི་ནུས་པ་ལག་རྗེས་དེ་བྱུང་བའི་གི་རྟགས་ཡང་དེ་ནི་དངོས་སུ་བྱུང་བསྡད་པ་དེ་འདྲའི་ཅན་གྱི་རེད་ཚར་དུས་དེ་ནི་གཞན་ལ་ད་སྟེར་རིན་འགྲོ་གི་ཡོད་རེད་གསུངས་རེད། དེ་ཡིན་དུས་ཙང་ནི་རང་གི་སྦྱོང་བ་བྱས་པ་དང་ལས་ལ་བཞག་པ་གཉིས་གསུངས་ཏེ། ད་ལས་ལ་བཞག་པ་ཟེར་མཁན་ད་ཚེ་འདས་གཅིག་གི་མགོ་ལ་འགྲོ་ནས་ད་དེ་དུས་ཕན་ཨེ་ཐོགས་དངོས་སུ་ལྟ་རན་པའི་གི་དུས་ཚོད་འདྲ་བོ་བལྟས་ན་ལྟ་ཆོག་ཆོག་འདྲ་བོ་ཨོ་དེ་འདྲ་རེད་གསུངས་རེད། དེ་ལས་ནི་ལས་ལ་བཞག་པ་ནི། རང་ལས་རང་ཉིད་ལ་ནི་འཆི་ལྟས་བྱུང་སྟེ་ཅིས་ཀྱང་མི་ལྡོག་པ་དེ་ཤེས་ཤིང་ཐུན་རིན་ལ་སོགས་དེ་ནི་བྱ་དགོས་ཅེས་གསུངས་པ་རེད། ད་དེ་འཕོ་བ་སྦྱོང་ཚར་བ་དེ་སྦྱོང་བ་སྔོན་དུ་འགྲོ་ཚར་བའི་གི་གང་ཟག་དེ་རང་ཤི་བའི་ཚེ་ན་རང་གིས་རང་ལ་དཔག་དགོས་ན་ཡང་དེ་ནི་འཆི་སྲིད་མགོ་མ་ཚང་པའི་སྔོན་ནས་འཕོ་ལུང་བསྟན་ན་རྩ་བ་ནས་ནས་ཆོག་གི་ཡོད་མ་རེད། དེ་གཞན་མགོ་ལ་འགྲོ་ནས་ཡང་འཕོ་ལུང་བསྟན་ཡོང་མཁན་དེ་འདྲའི་ཁ་ཤས་ཡོང་གི་འདུག་སྟེ། ད་དེ་འཕོ་ལུང་བསྟན་མཁན་ཁོ་རང་གིས་མ་ཤེས་པའི་སྐད་ཆ་རེད། སྤྱིར་བཏང་གསོན་འཕོ་སྦྱོང་བའི་སྐབས་སུ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ཅིག་གི་སྦྱོང་བ་བྱས་པ་ཅིག་ནི་ཡོད་རེད། སྦྱོང་བ་བྱས་པ་ལ་རང་ཉིད་རང་གིས་སྦྱོང་བ་ལ་ཡོད་རེད། གཞན་སྦྱོང་བ་བྱས་པའི་ཆེད་དུ་རང་གིས་གྲོགས་དན་བྱས་པ་དེ་འདྲ་ཡོད་རེད། དེ་དོ་ཁ་ཁ་རེད། དེ་ལྟར་ངོ་མ་ཤི་བོ་ལ་བལྟས་རན་པའི་སྐབས་སུ་ད་ཡར་སྤར་རྒྱ་སྤར་གྱི་མ་ཐུབ་ན་མི་ཐུབ་རེད་མ་གཏོགས་ཆེ་ཐུབ་ཆུང་ཐུབ་ཀྱི་ཡར་སྤར་རྒྱུ་ཁོ་ན་མ་གཏོགས་གྱུར་པའི་མར་དབར་རྒྱུ་རྩ་ནས་མེད་པ་ཅན་གྱི་དེ་ནི་གཤིན་པོ་ཟེར་འདི་ད་ཤི་བོ་གི་ཐུགས་རྗེ་ལྕགས་ཀྱུ་གི་འཕོ་བ་སོང་ཁ་ཚང་ཨ་བུ་དཔལ་སྤྲུལ་སོང་གསུངས་པ་འོ་ད་དོན་དག་དེ་རེད། དེ་ལྔ་པ་དེ་འཕོ་བ་ལ་དབྱེ་བ་རྣམ་པ་ལྔ་བཤད་པའི་ལྔ་པ་དེ་ནི་ཐུགས་རྗེ་ལྕགས་ཀྱུ་གི་འཕོ་བ་ཟེར། དེ་ཡིན་ན་ཡང་ཕ་རོལ་པོ་གི་ཚེ་འདས་དེ་འཆི་བ་ཐག་ཆོད་འཆི་སྲིད་མགོ་བརྩམས་ཚར་བའི་གི་རྗེས་སུ། དེ་ནི་འཆི་ཡག་ནི་རེད་མ་བསགས་པ་འཆི་བ་གི་བྱ་རྒྱུ་གི་ལས་ཀྱི་མགོ་ནི་བཙུགས་ཚར་བ་ཅིག་དེ་གཉིས་ཀྱི་བར་དེ་ན་ད་འཆི་སྲིད་ཟེར་དགོས་ར། དེ་དུས་ལྟར་ན་ད་ཁོ་ལ་ཅིག་གི་འཕོ་བ་ཡང་ཅི་བྱས་ན་ཐེབས་སླ་བ་ཅན་གྱི་རེད། དགོས་ཡིན་ན་དེ་ནི་ཁོ་ལ་པར་བཞག་པ་ན་རང་གི་ནུས་པ་ཡོད་པ་དང་ཁོ་ལ་དད་པ་ཡོད་པ་གཉིས་ཀྱི་དེ་ནི་རྒྱུ་རྐྱེན་གཉིས་དེ་ཚོགས་སྟོབས་ཀྱིས་ཁོ་གི་ཚེ་རྣམ་པར་ཤེས་པར་གྱི་བཙན་ཐབས་སུ་སྤར་ཐུབ་པའི་ནུས་པ་ཅན་གྱི་གྲུབ་འབྲས་ཅིག་བྱུང་ན། དེ་དགེ་བ་འབའ་ཞིག་པ་དང་ཕན་པ་འབའ་ཞིག་པ་མ་གཏོགས་པའི་མི་གསོད་པའི་སྡིག་པ་ལ་སོགས་པ་དང་སྲོག་གཅོད་པའི་སྡིག་པ་སོགས་གཏན་ནས་མི་མྱོང་པ་ཅན་གྱི་ད་དེ་གནས་སྐབས་དེ་ནི་རེད་གསུངས་པ་རེད། དུས་ཚོད་དེ་ལ་བལྟ་དགོས་པ་ཅན་གྱི་རེད་གསུངས་པ་རེད། མ་གཏོགས་གྱུར་པའི་འཆི་སྲིད་ལ་རྩ་ནས་སླེབས་མ་སྲིད་གོང་ད་རུང་སྐྱེ་སྲིད་ལ་གནས་བསྡད་པའི་སྐབས་སུ་གསོན་པོ་ཡིན་པ་ཅན་གྱི། སྐབས་དེ་དུས་གལ་སྲིད་རང་གིས་རང་ལ་འཕོ་བ་བཏབ་ནས་བཙན་ཐབས་སུ་སྤར་བཞག་པའི་ནུས་པ་ལ་བརྟེན་སྤར་བཞག་ན་ཡང་དེ་ནི་རང་སྲོག་རང་གིས་གཅོད་པའི་སྡིག་པ་དེ་ད་ཡོང་ཡོང་པ་ཅིག་ཡིན་ན་ཡང་ད་བདེ་གི་གོས་པ་རྩ་ནས་མི་ནུས་པའི་གི་འཕགས་པ་ཚད་ལྡན་ཅིག་དེ་ཟག་མེད་ཀྱི་རྟོགས་པ་མངོན་དུ་གྱུར་སོང་གི་ཐེག་ཆེན་མཐོང་ལམ་གྱི་རྟོགས་པ་ཡོད་བསྡད་མཁན་ལྟ་བུ། ཐེག་ཆེན་ཟག་མེད་སྒོམ་ལམ་གྱི་རྟོགས་པ་ཅི་རིགས་ཡོད་བསྡད་པ་ལྟ་བུ་དེ་འདྲའི་གི་གང་ཟག་ཡིན་ན་ནི་ད་རང་གིས་རང་གི་འཕོ་རྒྱག་ན་ཡང་སྲོག་གཅོད་པའི་བདེ་གི་གོས་པ་ནུས་གི་མ་རེད། རང་གིས་རང་འདྲེན་པ་བྱེད་པའི་ནུས་པ་ནི་ཡོད་ཚར་བ་མ་ཟད་པ་ཅིག་གི་བདེ་གི་གོས་པ་རྩ་ནས་མི་ནུས་པའི་སྟེང་དུ་ལ་རང་གིས་རང་འདྲེན་པ་བྱེད་པའི་ནུས་པ་དང་བཅས་པ་དེ་ཟག་མེད་ཀྱི་ཡོན་ཏན་ཕུན་སུམ་ཚོགས་ཚར་དུས་དེ་ཚོ་ཐམས་ཅད་ལ་ད་སྲོག་གཅོད་ཀྱི་སྡིག་པ་ཞིག་གིས་གོས་ཐུབ་རྒྱུ་རྩ་ནས་མེད་པའི་གི་སྟེང་དུ་ལ་དེ་རང་གིས་རང་ལ་འགན་ཤ་བྱེད་དགོས་རྒྱུ་ཅི་ཡིན་དུས། ཡ་གི་རང་གིས་རང་ལ་སྤར་བ་ཙམ་གྱི་སྒོ་ནས་མ་སྤར་བའི་སྔོན་ནས་ཡང་ས་བཅུ་པོ་གང་རུང་གི་ཟག་མེད་ཀྱི་རྟོགས་པ་ཅིག་ཡོད་ཚར་བ་དེ་གི་རྒྱུ་བྱས་ནས་ཡང་དེ་ནས་ཡ་གི་གི་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་ལ་དངོས་སུ་ཕེབས་ནས་ལོངས་སྐུ་གི་ངོ་བོ་ལ་བྱང་ཆུབ་དགའ་བའི་ནུས་པ་ཡོད་ན་འོ་ཆོག་གི་ཡོད་རེད། སྐད་དེ་སྐད་ཅིག་གཅིག་གི་ཞལ་རོགས་ཤིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་ནས་དེ་འདྲའི་བྱེད་དགོས་ན་ཆོག་གི་ཡོད་རེད། མཐོང་སྤང་ཕྱི་མ་ཕྱི་མ་དང་སྒོམ་སྤང་ཕྱི་མ་ཕྱི་མ་ཐམས་ཅད། སྒོམ་སྤང་ས་གོང་མ་གོང་མའི་གི་སྤང་བྱ་ཐམས་ཅད་བཙན་ཐབས་སུ་བཅད་པའི་སྟོབས་ཀྱི་སྒོ་ནས་ཡང་ལོངས་སྤྱོད་རྫོགས་སྐུའི་ངོ་བོ་ལ་སངས་རྒྱས་དགོས་ཐུབ་མཁན་ཆོག་མཁན་དེ་འདྲ་ཡོད་རེད། རང་གིས་རང་ལ་སྤར་ཐུབ་ནས། དེ་འདྲའི་བྱས་ནས་སྒོམ་སྤང་ཕྱི་མ་ཐམས་ཅད་བཅད་པའི་གི་ནུས་པ་མེད་ན་ཡང་ཡང་ཡ་གི་གི་ག་རེ་ཟེར་གི་རེད། ལོངས་སྤྱོད་རྫོགས་སྐུ་གི་ཞིང་ཁམས་དེ་ན་ལ་ཡར་བཤད་ནས་ལོངས་སྤྱོད་རྫོགས་སྐུ་གི་ངོ་བོ་ལ་འཕོ་མ་ཐུབ་ན་ཡང་ལོངས་སྤྱོད་རྫོགས་སྐུ་གི་འཁོར་དུ་དེ་བཤད་ནས། དག་ས་ལྟ་བུ་དང་ས་གོང་མའི་གོང་མ་གི་རྟོགས་པ་ལ་ཡར་འཕོ་ནས་དེ་ནས་ཀྱི་ལོངས་སྤྱོད་རྫོགས་སྐུ་དངོས་ཀྱི་གདུལ་བྱ་སྐྱོ་འགྲོ་མཁན་དེ་འདྲ་བོ་ཡོད་རེད། དེ་སོགས་ཐམས་ཅད་འཕོ་གི་སོང་ན་ཡང་ད་དེ་འདྲའི་གི་ནུས་པ་ཡོད་མཁན་དེ་ལ་ནི་དེ་ནི་ད་ལྟ་འཕོ་གི་སོང་ན་ཡང་ད་གི་ད་དུང་རང་དབང་རེད་ད། གང་ཡིན་ཟེར་ན་རང་རང་གི་འཕོ་བ་བྱེད་པའི་གི་ནུས་པ་ནི་ཡོད་ཚར་ཞིང་བདེ་གི་གོས་པ་མི་ནུས་པའི་གི་ནུས་པ་ཡང་རྫོགས་ཚར་བ་ཅན་གྱི་ཡིན་དུས་དེ་ནས་ཅི་བྱས་པ་དེ་ད་རང་དབང་རེད། དེ་མ་གཏོགས་གྱུར་པའི་གི་ཐེག་ཆེན་མཐོང་ལམ་གྱི་རྟོགས་པ་ཐ་མར་མེད་དགའ་བའི་གང་ཟག་ལྟ་བུ་དེ་སོགས་ཐམས་ཅད་འདི་ཡིན་ནས་བཟུང་དེ་ལ། ད་གཞན་གྱི་སྲོག་གཅོད་ན་སྲོག་གཅོད་བྱས་ན་ཡང་སྲོག་གཅོད་བདེ་གི།